སྤྱིར་བཏང་རོ་ཤེས་ཡོན་སྲིད་བྱུས་ལབ་དེ་རོ་འགྱུར་བ་གཏང་དགོས་རེད་ཟེར་ན་མ་འགྲིག་པ་ཡིན་ན་འགྱུར་བ་ཏན་ཏན་གཏང་དགོས་རེད་བསམ་གི་འདུག་གང་ཟེར་ན་ཤེས་ཡོན་སྲིད་བྱུས་ལབ་དེ་རོ་ཡང་དུས་ཚོད་ཁོ་རང་རོ་མི་ལབ་དེ་མ་ནས་འཛམ་བུ་གླིང་ནང་ལོགས་ལ་འགྱུར་བ་མ་བཏང་ནས་རང་བཞིན་མི་གི་འཚོ་བ་སྐྱེལ་སྟངས་དང་ཚང་མ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། རང་བཞིན་མེད། ད་འདི་ལ་དཔེ་བའི་གི་ང་ཚོ་ཡིན་པ་ཡིན་ན། ཤེས་ཡོན་གྱི་འགྲོ་སྟངས་དང་སྤྲད་སྟངས་དང་དེ་ཚོ་ཚང་མ་ལ་འགྱུར་བ་ཡིན་གཅིག་མིན་གཅིག་གཏང་གི་གཏང་གི་གཏང་གི་མ་བྱས་ན་རང་ཡང་ཨ་ནི་ག་ལབ་རེད། རྗེས་ཟིན་དགོས་ས་དེ་བ་ལ་རྗེས་མ་ཟིན། རང་ཡང་ཨ་ནི་དཔེ་མི་སྲིད་ཀྱི་ལས་བསྡད་ཡོད་ཅིག་ཏོ། ཨ་ནི་འདི་གི་མི་རིགས་འདི་ལ་མི་ནས་དཔེ་དཀའ་ངལ་འཕྲད་བསྡད་ཡོད་ཅིག་ཏོ། འོ་དེ་ཏན་ཏན་ཡོང་གི་འདུག་འཛམ་བུ་གླིང་ཁོ་རང་ནང་ལོགས་ལ་རང་བཞིན་མེད་འཛམ་བུ་གླིང་ཁྱོན་ཡོངས་ཀྱི་མཁྱེན་མཁྱེན་ནས་མི་འདི་ཤེས་ཡོན་ཅིག་འགྱུར་བ་གཏང་དགོས་ཀྱི་འདུག་གཅིག་མཚུངས་བྱས་ནས། ལུང་པ་སོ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 འི་ངོས་ནས་རང་སོ་སོའི་གི་ཁམས་དང་མོས་པ་དང་རིག་གཞུང་ལ་དཔེ་བའི་འགྱུར་བ་ཞིག་གཏང་དགོས་ཀྱི་རེད་བ། ད་ནང་བཞིན་གྱི་ཡུལ་སོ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 ་ཡང་འགྱུར་བ་གཏང་དགོས་ཀྱི་འདུག་ནང་མི་ནང་ལོགས་ལ་འགྱུར་བ་གཏང་དགོས་ཀྱི་འདུག་ཁམས་ལ་དཔེ་བའི་ད་འགྱུར་བ་གཏང་དགོས་སོང་ན་ཏན་ཏན་གཏང་དགོས་སོང་། ད་ང་ཚོ་བཙན་བྱོལ་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ནས་རྒྱ་གར་ཡིན་ན་རེད། ད་ད་ལྟའི་གི་དུས་ཚོད་ལ་རོ་དཔེར་ན་རྒྱལ་བ་རིན་པོ་ཆེ་ད་ག་རང་གསུངས་བསྡད་ཀྱི་འདུག་ད་ད་ལྟ་འགྱུར་བ་ག་འདྲས་ཤིག་བཏང་དགོས་རེད། སྔས་མ་ཡིན་པ་ཡིན་ན་ད་ཁོ་དུས་ཚོད་ཅིག་འགྱུར་བ་རེད། དུས་རབས་18་དུས་རབས་19་ནང་ལོགས་ལ་དཔལ་འབྱོར་གྱི་དང་འབྲེལ་བ་ཡོད་རྒྱུ་གི་ཞེ་པོ་ཅིག་འགྱུར་བ་བཏང་རེད་ཁོང་ཚོས་ཀྱི་རོ། འདི་འགྱུར་བ་བཏང་ན་ཨ་ནི་ཅིག་དངོས་ཟོག་བཟོ་ཡས་ཤིག་འདུག་དེ་འདྲས་དང་འཕྲུལ་ཆས་བཟོ་ཡས་སྒང་ལ་ཞེ་པོ་ཅིག་འགྱུར་བ་བཏང་། ཨ་ནི་འདི་སྒང་ལ་མཐོང་ཡས་སྤྲད། འགྲོ་སོང་ཡང་བཏང་བའི་སྐབས་ལ་རང་བཞིན་མེད་ཀྱི་འཛམ་བུ་གླིང་ནང་ལ་འདི་དཔེ་མི་སྲིད་ཀྱི་ཡར་རྒྱས་ཕྱིན་རོགས་ད་ཡིན་རྒྱུ། ད་ད་ལྟའི་གི་དུས་ཚོད་ལ་ག་རེ་ཟེར་ན་རང་ཡང་ཕྱི་དངོས་པོ་འདི་ཕལ་ཆེར་ཕལ་ཆེར་མི་འདི་མང་དྲགས་ནས་མ་གཏོགས་རང་ཡང་ཉུང་དང་མ་དྲགས་རྒྱུ་ཅིག་རོགས། རྦད་ཁོང་ད་དེ་རིང་སང་ག་རེ་བྱེད་དགོས་ཟེར་ན་ཅ་ལག་ཁ་ཤས་ག་རེ་བཟོ་དགོས་ཟེར་ན། དགོས་ཀྱི་ད་ཡོད་མ་རེད། ད་ག་ཟེ་བཟོ་ལྟ་འདྲ་བོ་འགྱུར་བ་ཞིག་བཏང་། ཨ་ནི་ཁོ་ལ་མིང་ཞིག་བཏགས། ཨ་ནི་འདི་མི་གི་ཀླད་པ་ནང་ལོགས་ལ་འདི་སྐོར་འདི་ཕན་ཐོགས་ཀྱི་ཡོད་འདྲ་བོ་ཁ་ཤས་ཤིག་ལབ། ཨ་ནི་མི་ཚང་མ་འདི་སྒང་ལ་རྒྱུགས་བསྡད་ཅིག་ཏོ། ད་ཕར་ཕྱོགས་འདི་ལ་ཤེས་ཡོན་ག་རེ་རྗེས་ལུས་ཐེབས་ཡོད་རེད་ཟེར་ན་ར། བསམ་བློ་བཏང་ཡ་ཅིག་ཡོད་ར། ཅིག་བྱམས་སྙིང་རྗེ་ལབ་ཡོད་ན་ར། གཞན་ཕན་བྱེད་ཡ་ཡིན་ན་རེད་ར། ད་ནང་བཞིན་གྱི་སོ་སོ་ཅིག་དཀའ་ངལ་འཕྲད་པ་ཡིན་ནའི་ར། སོ་སོའི་དཀའ་ངལ་འདི་ག་རེ་བྱས་ནས་འཕྲད་བསྡད་ཡོད་ར། འདི་འཚོལ་ཡ་ཅིག་ཡོད་ར། སོ་སོའི་དཀའ་ངལ་འཕྲད་རྒྱུ་དེ་ལམ་སང་དཀའ་ངལ་འདི་ལམ་སང་སེལ་ཡས་འདི་ཕྱི་དངོས་པོ་ལ་བསམ་བློ་བཏང་ནས་སེལ་ཡས་ཐབས་ཤེས་བཏང་གི་འདུག་སྐྱིད་པོ་མ་བྱུང་ན་ལམ་སང་ཁོ་རང་ཅིག་ག་རེ་ཟེར་དེ་བ་ལ་པར་ཊི་ལ་འགྲོ་ལབ་ཡས་དེ་འདྲ་ཡོད། ཐུགས་སྤྲོ་ལ་འགྲོ་ཡས་བསམ་བློ་བཏང་། ཡང་མིན་ན་ས་ཆ་སྐྱིད་པོ་ལ་འགྲོ། འདི་ཕན་ད་ཕན་གྱི་རོ། ཡང་མིན་ན་སྐྱིད་པོ་ཅིག་མ་བྱུང་བ་ན་ཆང་རག་བཏུང་ལབ་ཡས་རོ། ཡང་མིན་ན་ཐ་མག་བཏུང་རོ། འོ་དེ་འདྲ་འདྲ་བོ་ཆགས། ད་འདི་གིས་བྱས་ནས་རོ་ཕན་ཆད་ཐོགས་ཡས་མེད། འདི་ད་དུང་དཀའ་ངལ་དཀའ་ངལ་དཀའ་ངལ་ཆགས་བསྡད་ཡོད་རོ། ད་ཤེས་ཡོན་ག་འདྲས་ཞིག་ལ་འགྱུར་བ་བཏང་དགོས་ཟེར་ན། རང་བཞིན་མེད་ད་ལྟ་ཕྱི་དངོས་པོ་ཡར་རྒྱས་བཏང་ཡས་ཀྱི་འགྲོ་སྟངས་ཅིག་རོ། ཁོ་རང་འགྲོ་བསྡད་ཀྱི་རོ། ད་ལྟ་ཤུགས་ག་འདྲས་རྒྱབ་འདུག་ཟེར་ན། ནང་སེམས་ཀྱི་བསམ་བློ་བཏང་སྟངས་ཀྱི་ཐོག་ལ་ད་སློབ་སྦྱོང་ཞིག་སྤྲད་ཐུབ་ན་བསམ་ཡས་ཞིག་མེད། འདི་ད་གིན་ཞུ་ཡས་འདི་ད་གིན་CE ཤེས་ཡོན་ལབ་ཡས་ཞིག་འདུག་འདི་དང་འབྲེལ་བ་ཡོད་བསྡད་རྒྱུ་ཞིག་རོ། འོ་འདི་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡིན་པ་ནི་ག་རེ་ཟེར་ཁོ། བཏང་སྙོམས་ཅིག་ཡོད་རོ། ད་བཏང་སྙོམས་ཏག་ཏག་སླེབས་ཐུབ་ཡས་ཞིག་རོ། ཨ་ནི་མེད་ཅིག་ཕྱི་དངོས་པོ་དེ་སྒྲུབ་ཡས་ཡོད་རྒྱུ་རོ། དཀའ་ངལ་འཕྲད་པའི་སྐབས་ལ་ཡ་རོ། ཨ་ནི་ཅིག་བསམ་བློ་བཏང་ནས་རོ། ཅིག་ཡིན་པ་ནས་མི་ལ་ཡང་དཀའ་ངལ་མ་བཏང་ཡང་སོ་སོ་ཡང་དཀའ་ངལ་འཕྲད་པའི་སྐབས་ལ་སོ་སོ་ཅིག་བསམ་བློ་བཏང་ནས་མེད། ཨ་ནི་དཀའ་ངལ་འདི་ཏག་ཏག་བསྡད་ཐུབ་ཡས་ཅིག་འདི་འདྲས་ཅིག་ཤེས་ཡོན་སྒང་ལ་མི་ནས་བཅུག་ཐུབ་ན། གང་ཡིན་ཟེར་ན་རོ། ཤེས་ཡོན་ནང་ལ་བཅུག་ཐུབ་པ་ཡིན་ན་རོ། ཁོ་སྒྲིག་འཛུགས་དང་ག་རེ་ཡིན་པའི་ཐོག་ནས་བཅུག་ཐུབ་མི་མང་ལ་ཁྱབ་ཚད་མང་ང་ཡོད་རོ། ནང་མི་མང་པོ་ཞིག་ཅིག་འདི་ནང་ལོགས་ལ་ཁྱིམ་བདག་ཁ་ཤས་བསམ་བློ་འཁོར་གྱི་ཡོད་ནའི་ར། ནང་ལ་ཡོང་གི་མི་འདུག་དཔེ་ཆ་ཡིན་ན་སྐབས་རེ་སྐབས་རེ་སྤུ་གུའི་ཐོག་ནས་ཕ་མས་ཀྱིས་སྤུ་གུ་ལ་ཅིག་ལབ་ཡས་དེ་སྐབས་འགའ་ལ་ཉན་གྱི་མི་འདུག་རོ། འོ་དེ་འདྲས་ཡོད་དེ། ད་ཡིན་པ་ཡིན་ནའི་ད་གིན་ཞུ་ཡོད་ནང་བཞིན་གྱི་རོ། ཁ་ཤས་རོ། ད་ཅིག་གི་ཚོགས་པ་སྐྱིད་སྡུག་དང་རྒྱལ་ཁབ་ཀྱིས་བྱེད་ཐུབ་ཀྱི་མེད་ནའི་རོ། ཡང་སོ་སོའི་ཕ་མའི་ངོས་ནས་འདི་ཧ་གོ་ན་ཕ་མ་རང་གིས་སོ་སོ་བྱེད་རོ། ད་འདི་སློབ་གྲྭས་བྱེད་ཀྱི་མི་འདུག་རྒྱལ་ཁབ་ཀྱིས་བྱེད་ཀྱི་མི་འདུག་ཟེར་ནས་མ་བསྡད་པ་བྱས་རོ། སོ་སོའི་ངོས་ནས་རང་སང་འགན་འཁྱེར་ནས་སོ་སོའི་སྤུ་གུ་ལ་བྱེད་ཐུབ་ཡས་ཞིག་འདུག་འདི་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ཐུབ་པ་ཡིན་ན་གང་བྱས་ཡང་སྐྱོན་ཡིན་པ་ཡིན་ན་རྗེས་ལུས་ཤིག་ཐེབས་ཀྱི་མ་རེད་བ། ད་འོ་དེ་འདྲས་ཅིག་བྱས། ཚོགས་པ་སྐྱིད་སྡུག་ངོས་ནས་དཔེར་ན་ཡིན་འདྲས་བྱས། དཔེར་ན་ད་ཀུན་བཟང་ལགས་ཁྱེད་རང་ཚོ་གིས་འདི་ང་ཚོ་ལ་དྲི་བ་དྲིས་ལན་གནང་གི་ཡོད་རོ། འདི་ཡས་མི་གཅིག་གིས་འགན་འཁྱེར་རོ། ཤེས་ཡོན་སྒང་ལ། འགན་འཁྱེར་བྱས་འདི་དྲི་བ་དྲིས། ད་འདི་ཡས་འགན་ཆུང་ཆུང་མ་རེད་པས། ཤེས་ཡོན་གྱི་སྒང་ལ་དྲི་བ་དྲིས་ཡོང་གི་ཡོད་རོ། དྲི་བ་དྲིས་ས་ད་ཁག་འདུག་ཤེས་ན་དེ་བ་ལ་གང་བྱུང་མང་བྱུང་རོ། ཁང་པ་རྒྱག་ཡས་མང་པོ་འདུག་ཁ་ཤས་ལ་དྲི་བ་དྲིས་དགོས་ཡས་སུ་མི་འདུག་དྲང་པོ་བཤད་ན། ཡིན་ནའི་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་རེད་བ། མི་གི་བསམ་བློ་དང་དཔེ་རྒྱལ་ཁབ་ཀྱི་རང་ཡང་ཨིན་འདྲའི་སྒང་ལ་སླེབས་དུས་ཨ་ནི་རང་བཞིན་མེད་རོ། དེ་འདྲའི་དེ་འདྲའི་བྱེད་དུས་ཨ་ནི་བསམ་བློ་དཔེ་ཆ་བཞག་ན་ད་དེ་རིང་ང་ཚོའི་སྐད་བཤད་རྒྱུ་དེ་འགྲིག་ཡོད་མེད་ད་ཧ་གོ་གི་མ་རེད། མི་ཁ་ཤས་ཤིག་ད་ཉེན་ཁ་བྱེད་ཀྱི་རོ། ཉན་པའི་སྐབས་ལ་བསམ་བློ་ཞིག་ད་བཏང་གི་རོ། ཤེས་ཡོན་རང་སྒང་ལ་རེད་མ་གཏོགས་ང་ཁང་པ་རྒྱག་སྟངས་སྐོར་ལབ་ཀྱི་མེད་རོ། འོ་དེ་འདྲའི་འདྲ་བོ་ཞིག་ངས་ཅིག་ཞུ་ཡིན་ཡང་། ད་ཨིན་འདྲའི་རོ་ཡང་ད་ང་དགེ་རྒན་འདྲ་བོ་ཞིག་བྱེད་པའི་ཁུལ་རོ་ཡང་། སྤྱིར་བཏང་རོ་ཡང་། རྒྱལ་ཁབ་སོ་སོའི་གི་ག་རེ་ཟེར་རེད། འགྲོ་སྟངས་ཡིན་ན་རེད། ཅིག་གཟིགས་ཚུལ་མང་པོ་འདུག་བ། ཡིན་པ་ཡིན་ན་ང་ཚོས་ཤེས་གསལ་ལ་ག་རེ་བརྩི་དགོས་ཟེར་ན་རིགས་སྔས་མ་ད་སྔས་མ་ཡིན་ན་རེད། ཅིག་རིག་གཞུང་སྔས་མ་གི་འགྲོ་སྟངས་ཡིན་ན་རེད། ལམ་ལུགས་སྲོལ་ཡིན་པ་ཡིན་ན་རེད། ཅིག་གལ་ཆེ་ཤོས་བརྩི་ས་ལ་ད་ཅིག་དགེ་རྒན་རེད་ལབ་ཡ་ཞོ། དགེ་རྒན་དེ་ཚོ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཤེས་ཡོན་གྱི་ཅིག་རེད། རྒྱ་གར་ཚིག་ཡིན་པ་ཡིན་ན་གུ་རུ་གུ་རུ་ཡིན་ལབ་ཀྱི་འདུག་ད་དེ་འདྲས་རེད་ལབ་ནས་ལབ་སང་བརྗོད་རེད། ད་འདི་ལབ་དུས། ག་རེ་བྱས་ནས་བརྩི་གི་ཡོད་རེད་ཟེར་ན་ལབ་པའི་སྐབས་ལ་ཁོ་ཅིག་བརྩི་དགོས་ཡས་ཀྱི་རོ། ཅིག་གནད་འགག་ཅིག་ཡོད་ཀྱི་རེད་ད། གང་ཡིན་ཟེར་ན། དེ་འདྲའི་ཅིག་དགེ་རྒན་གཅིག་གིས་ཡག་པོ་ཅིག་ཐུག་བྱས་མི་ཅིག་བཟོས་ཐུབ་པ་ཡིན་ན། ད་གིན་ཞུས་པ་ནང་བཞིན་མི་དེ་ལ་ཀླད་པའི་གི་ནུས་པ་ཞེ་པོ་ཅིག་ཡོད་རེད། དེ་གི་ཁོའི་གི་རྦད་ཁོ་རང་ནུས་པ་འདི་རྦད་ད་དེ་ལ་ཚད་རྒྱག་ཡ་མི་འདུག་མི་འདི་ཕ་ག་རེ་སྤེལ་ཐུབ་ཀྱི་ཡོད་རེད། འདི་ལ་སྤེལ་བའི་གི་མི་མང་པོ་ཞིག་ལ་ཕན་འགྲོ་གི་ཡོད་རེད་ད། དེ་འདྲས་བྱེད་ཐུབ་མཁན་གྱི་ད་ག་རེ་སློབ་སྦྱོང་སྤྲད་ཐུབ་མཁན་ཅིག་ལ་དགེ་རྒན་ཟེར་ལབ་ཀྱི་ཡོད་རེད་ད། ད་ཡིན་པ་ཡིན་ནའི། དགེ་རྒན་དེ་གམ་ཞིག་འགན་ཡོད་རེད་བ། འགན་ཡང་དཔེ་ཆེན་པོ་རེད་བ། གང་ཡིན་ཟེར་ན། གལ་སྲིད་དགེ་རྒན་ཅིག་ཏག་ཏག་ཅིག་གནང་གི་མེད་པ་ཡིན་ན་རེད་བ་ཡང་། ལས་འགན་དེ་གམ་གནང་གི་མེད་པ་ཡིན་ན་གང་ཅི། སྤུ་གུ་ཆུང་ཆུང་འདི་གི་དུས་ཚོད་སྐྱིད་ཤོས་རིང་གང་ཅིག་གི་ལོ་10་15་ཅིག་རེད། ད་འདིའི་དུས་ཚོད་ནང་ལ་སྐྱེལ་འགྲོ་གི་རེད་ད། འདི་ང་ལ་འདི་ཡས་ཁོས་ག་ཚོད་ན་མི་ཚེ་གཞན་པ་ལྷག་མ་ཚང་མ་འདི་ལ་ལྟ་ནས་ཁོས་གི་གྲ་སྒྲིག་བྱེད་དགོས་ཁོས་རེད་བ་ཡང་། འདི་ཨ་ནི་དགེ་རྒན་ཡག་པོ་དེ་འདྲ་མ་ཐུག་སློབ་གྲྭ་ཡག་པོ་མ་ཐུག་ད་ནང་བཞིན་གྱི་ཤེས་ཡོན་གྱི་སྲིད་བྱུས་ཡག་པོ་མ་ཐུག་ད་ནི་དགེ་རྒན་གཅིག་པོ་མ་རེད། སློབ་གྲྭ་གཅིག་གི་ནང་ལོགས་ལ་འཛིན་སྐྱོང་གི་མི་མང་པོ་ཡོད་རེད། འགན་འཁྱེར་མཁན་དེ་ཚོ་ཚང་མས་ཡག་པོ་མ་བྱས་པ་ན་མཇུག་མ་ཞེ་པོ་ཞེ་པོ་དེ་རེ་བ་རྒྱག་ཡ་ཡོད་མ་རེད་ད། ཡིན་པ་ཡིན་ནའི་ང་ཚོ་འཛིན་སྐྱོང་ཡིན་ན་རེད། དགེ་རྒན་ཚང་མས་ག་ཟེར་ན་མ་འོངས་པ་ཁྱེད་རང་གཅིག་བྱེད་དགོས་རེད། ང་ཚོའི་རྒྱལ་ཁབ་སྒྲིག་འཛུགས་རེད། མི་རེ་རེ་ཡོང་བཀའ་སློབ་མང་པོ་གནང་གི་ཡོད་རེད། མ་འོངས་པ་མ་འོངས་ཅིག་ག་རེ་ཟེར་སོན་རྩ་ཁྱེད་རང་ཚོ་རེད་ལབ་པའི་ཡོང་གི་རེད་ད། འདི་གཅིག་བཀའ་སློབ་གཅིག་པོ་གནང་ནས་འགྲིག་གི་མ་རེད་ད། ཕ་གིའི་ནང་ལོགས་ལ་སློབ་སྦྱོང་གི་ད་གིན་ནང་བཞིན་སློབ་སྦྱོང་གི་སྲིད་ཇུས་བཟོ་མཁན་གྱི་སྲིད་ཇུས་ག་འདྲ་བཟོ་དགོས་རེད། འདི་སློབ་སྦྱོང་སྤྲད་མཁན་ག་འདྲ་སྤྲད་དགོས་རེད། སྤྲད་མཁན་འདི་དགེ་རྒན་ཡིན་པ་ནས་དགེ་རྒན་འདི་གསོ་སྐྱོང་ག་འདྲ་བྱེད་དགོས་རེད། རོ་ཡ། ད་དགེ་རྒན་གསོ་སྐྱོང་བྱེད་ཡས་ལ་ད་ཐབས་ལམ་མང་པོ་ཡོད་རེད། དང་པོ་དེ་དགེ་རྒན་དེ་ཚོ་ལ་དགེ་རྒན་ལ་སློབ་སྦྱོང་སྤྲད་མཁན་ཅིག་ཡོད་རེད་ད། དཔེ་བྱས་ན་དགེ་རྒན་སློབ་སྦྱོང་སྤྲད་ས་མཐོ་རིམ་སློབ་གྲྭ་མང་པོ་ཡོད་རེད། དེ་ཚོ་དང་པོ་སྤུས་དག་པོ་དགོས་རེད། ད་ག་རང་འདི་ནང་ལོགས་ལ་དགེ་རྒན་ག་འདྲ་དགོས་དགོས་རེད། འོ་དེ་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་དགེ་རྒན་ཚོ་སྦྱང་ག་འགྲོ་མཁན་དེ་ཚོ་ཡིན་པ་ཡིན་ནའི་ཅིག་སེམས་ཀྱི་ནང་ལོགས་ལ་ཅིག་ག་རེ་ཟེར། ཅིག་འདུན་པ་ཞིག་དགོས་རེད། འདི་དགེ་རྒན་སྦྱང་ག་འགྲོ་མཁན་ཡིན་པ་ནི་དགེ་རྒན་འོས་སྦྱོང་འགྲོ་གི་ཡོད་ན་ག་རེ་བྱས་འགྲོ་གི་ཡོད་མེད། ཁྱེད་རང་དེ་ལ་དབྱིངས་ཡོད་ནས་འགྲོ་གི་ཡོད། ཡང་ག་རེ་བྱས་ནས་ཡིན་པ་ཅིག་ད་ད་ག་ནང་བཞིན་གྱི་ཕ་གི་ནང་ལོགས་ལ་ཚང་མ་འགྲིག་པ་ཡིན་ན་དགེ་རྒན་དེ་ཚོ་ལ་ཅིག་ལས་ཀ་སྤྲད་པའི་སྐབས་ལ་ཡིན་པ་ཡིན་ནའི་ར་ཅིག་སློབ་གྲྭའི་གི་ནང་ལོགས་ལ་སྲིད་ཇུས་ཀྱི་ཐོག་ནས་ཡིན་ན་ར་དགེ་རྒན་གྱི་འགྲོ་སྟངས་དེ་ཚོ་ཡོད་ར། དེ་ཚོ་ཡང་དང་པོ་ཡག་པོ་ཞིག་དགོས་ར། དེ་ཡང་གལ་ཆེན་པོ་ར། འདི་ནས་དགེ་རྒན་དེ་མི་གཅིག་རེད། ཁོ་ཡང་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད་ར། ཁོ་ལ་ཡིན་པ་ནི་མ་འོངས་པ་སྤུ་གུ་སླེབས་ཀྱི་རེད་ར། ག་འདྲ་ཡོད་མེད་ག་ལ་ཁོའི་གི་ཡིན་པ་ཡིན་ན་འཚོ་བ་སྐྱེལ་ལ་དཔལ་འབྱོར་གྱི་མཐུན་རྐྱེན་དེ་ཚོ་ཡིན་ནའི་ཡག་པོ་ཞིག་དགོས་ཀྱི་ཡོད་རེད། ད་གང་ཅི་འདི་མེད་པ་ཡིན་ན་ཁ་ཤས་ག་ཟེར་ན་ཞེད་སྣང་བྱེད་ཀྱི་རེད་བ། དགེ་རྒན་བྱེད་དབྱིངས་ཡོད་རེད། ད་ཡིན་ནའི་བྱེད་ག་འགྲོ་བ་ཡིན་ན་ར་མཇུག་མ་སོ་སོ་དཔལ་འབྱོར་དཀའ་ངལ་འཕྲད་པ་ཡིན་ན་ལ་ཡང་རྒྱབ་བཤིག་རྒྱག་མཁན་ཡོང་གི་འདུག་བ། རང་ཡང་ཁ་ཤས་དགེ་རྒན་དེ་བྱེད་བསྡད་ཀྱི་ཡོད་རེད་དེ། ཡིན་པ་ཡིན་ན་དཔལ་འབྱོར་དཀའ་ངལ་འཕྲད་བསྡད་པའི་སྐབས་ལ་བསམ་བློ་འདི་འཛིན་གྲྭ་ནང་བསླབ་བསྡད་པའི་སྐབས་ལ་མིན་ན་བསམ་བློ་འདི་སྤུ་གུ་དང་སློབ་ཕྲུག་ལ་མིན་པ་ཞིག་ཡང་འཚོ་བའི་བསམ་བློ་འཁོར་བསྡད་ཡོད་ཞིག་ལ། འོ་དེ་འདྲ་ཡིན་དགོས་རེད། དཔེ་ཆ་བཞག་ན་ཀྲི་ཤི་ན་མུ་ཏི་གི་དེབ་ནང་ལོགས་ལ་ཨིན་འདྲ་ཅིག་བྲིས་པ་ཅིག་ངས་མཇལ་མྱོང་རང་ཡང་། གང་ཅིའི་དགེ་རྒན་ལས་ལ་དཔེར་ན་ཡིན་པ་ཡིན་ན་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་སྐབས་ལ་མེད་ཕྱི་རྒྱལ་ཁབ་གཞན་པ་དང་འདྲ་བོ་བྱས་ནས་དགེ་རྒན་གྱི་ཅིག་ག་ལ་གསོལ་ཕོགས་དང་དེ་འདྲ་ང་ཚོ་རེ་བ་རྒྱག་ཡ་ཡོད་མ་རེད། གནས་སྟངས་ཁོ་རང་དང་པོ་ང་ཚོ་མི་ལ་ལག་པ་ཟས་བསྡད་ཡོད་རེད། དེ་འདྲའི་ཅིག་སྒང་ལ་བལྟས་ནས་རྦད་ཁོ་རང་རྒྱ་གར་དང་གཅིག་པ་དགོས་འདུག་གཅིག་གཅིག་དགོས་འདུག་ལབ་ཡ་དེ་འདྲ་ད་ང་ཚོ་ཕལ་ཆེར་ཕལ་ཆེར་མི་འདྲ་འདི་ད་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲ་དོན་དག་མེད་པ་རེད་མ་གཏོགས་རང་ཡང་འོ་འདི་འདྲ་བོ་ཅིག་རེད། ཡིན་པ་ཡིན་ནའི་གང་ཅི་བྱེད་ཐུབ་པའི་ཅིག་ཡིན་པ་ཡིན་ན་རང་ཡང་དཔེ་ཆ་བཞག་ན་ང་ཚོ་བཙན་བྱོལ་ནང་ལོགས་ལ་གཞུང་གི་ལས་ཀ་བྱེད་མཁན་མང་པོ་ཡོད་རེད། རེད་བ། འདིའི་ནང་ལོགས་ནས་དགེ་རྒན་འདི་ཚོས་གཞུང་གི་ལས་ཀ་བྱེད་མཁན་ཅིག་རེད་བ་ད། ཨ་ནི་གཞུང་ཞབས་གཞན་པ་ལ་འདི་གམ་ཅིག་ཕུལ་ཐུབ་ཀྱི་ཡོད་ན་ཨ་ནི་དགེ་རྒན་ཚོས་འདི་ནང་ལོགས་ཅིག་ད་སླེབས་ཐུབ་པ་དགོས་རེད་བ། འདི་འདྲ་བོ་བྱས་ནས་རེད་མ་གཏོགས་གཞན་པ་ཡིན་འདི་ད་ཞུ་གི་ཡོད་མ་རེད། འདི་བྱེད་དུས་དགེ་རྒན་ནང་ལོགས་ཏག་ཏག་སླེབས་ཐུབ་ཡོད་ཀྱང་། དཔེར་ན་ཀྲི་ཤི་ན་མུ་ཏི་གི་ཕྱག་དེབ་ནང་ལོགས་ལ་ང་རང་ཨིན་འདྲ་ཅིག་མཇལ་སོང་ར། དགེ་རྒན་ལས་དེ་མི་འདྲ་ལ་གསོལ་ཕོགས་ཚོ་ག་ཚོད་དགོས་རེད་ཟེར་ན་ར། གང་ཅི་ཁོས་གི་ནང་ཞིག་འདུག་བ། སློབ་སྦྱོང་བསླབ་པའི་སྐབས་ལ་ནང་འདི་བསམ་བློ་མ་འཁོར་ཞིག་དཔལ་འབྱོར་གྱི་ཐོག་ནས་དེ་འདྲས་ཅིག་བསམ་བློ་ཞིག་དགོས་རེད་ར། ཨ་ནི་འགྲིག་གི་ཡོད་རེད་ཟེར་ར། ཨ་ནི་དགེ་རྒན་སོ་སོ་ཡིན་པ་ནས་དང་པོ་དགེ་རྒན་བྱེད་གར་འགྲོ་བའི་སྐབས་ལ་མི་འདྲ་བསམ་བློ་འོ་དེ་འཁྱེར་ནས་འགྲོ་བ་ར། ད་གང་ཅི་ང་རྒྱུ་རྫིག་པོ་ཆགས་ཀྱི་མ་རེད་ད་ལས། འདི་བསམ་བློ་དགོས་ཀྱི་ཡོད་རེད་ད། རང་ཡང་གང་ཟེར་ན་ཚོང་པ་མ་རེད་ད། འདིའི་དགེ་རྒན་བསམ་བློ་བཏང་དགོས་ཀྱི་རེད་ད། ད་འདི་ཚོ་ཚང་མ་ཕྱོགས་ཚང་མ་ནས་ཏག་ཏག་ཅིག་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་རྒྱུ། ད་ཡང་ད་ག་ནང་བཞིན་གྱི་དགེ་རྒན་ཁ་ཤས་ལ་དཔལ་འབྱོར་འདི་དགོས་ཀྱི་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ཀྱི་ནང་ལོགས་ལ་ད་ལྟ་དགེ་རྒན་ལ་ལྟ་སྟངས་ག་འདྲས་ཡོད་རེད་ཟེར་ན། དགེ་རྒན་ཞིག་མཐོང་བ་ཡིན་ན་སྙིང་རྗེ་ལས་ཅི་མེད། ལྟེ་བ་ཆ་བཞག་ན་ར་ག་རེ་བྱས་ནས་སྙིང་རྗེ་བ་རེད་དགེ་རྒན། དཔེར་ན་ང་ཡང་དགེ་རྒན་རེད། ང་ལ་ག་རེ་བྱས་ནས་སྙིང་རྗེ་ལབ་པ་རེད། རང་ཡང་ག་ཁྱེད་རང་འཇོན་པ་ནང་བཞིན་ང་ཡང་འཇོན་གྱི་ཡོད་རེད། ཡིན་ནའི་ད་ལྟ་ག་རེ་བྱས་ནས་ལབ་པ་ཟེར་ན་དཔལ་འབྱོར་དེ་སྐྱོ་དྲགས་རེད་བ། དེ་སྙིང་རྗེ་ལབ་ཀྱི་རེད་བ། ད་ཡིན་ནའི་སྙིང་རྗེ་ལབ་མཁན་དེ་ཁོ་སེམས་པ་སྡུག་པ་ཞིག་འདྲ་ལབ་ཀྱི་ཡོད་མ་རེད་སྙིང་རྗེ། རེད་བ། ཁོ་ཡས་གཅིག་ལབ་ཡོད་ཁོས་རེད། ཡིན་ནའི་གནས་སྟངས་ཡིན་འདྲ་ཆགས་ཚར་ད། ཨ་ནི་དགེ་རྒན་ནང་ལ་མ་ཡོང་གི་ཞིག་ད་དགེ་རྒན་ལ་ཡོང་བའི་སྐབས་ལ་ཤེས་ཡོན་ཡག་ག་དང་ལྷག་བསམ་ཡག་ག་དང་འདྲ་ཁ་ཤས་ཡིན་ན་ཡོང་གི་མི་འདུག་མ་ཡོང་དུས་རང་བཞིན་མེད་གར་སློབ་སྦྱོང་སྤྲད་མཁན་དེ་ག་རེ་ཆགས་རེད། ཨ་ནི་ཏེས་ཏེས་མ་ཁུལ་འགྲོ་ཡས་ཤིག་འདུག་ཨ་ནི་སློབ་སྦྱོང་འོ་དེ་འདྲ་རག་ཨ་ནི་ད་འདི་སྐོར་ར་རྒྱབ་བསྡད་ཀྱི་རོ། ད་འདི་དེ་སྐོར་ར་རྒྱབ་བསྡད་རེད་ད། དེ་འདྲའི་དེ་འདྲའི་སྐོར་ར་རྒྱབ་ནས་ད་ཡིན་པ་ཡིན་ན་ད་ལྟའི་ཆ་ལ་ད་ལྟ་བར་དུ་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ང་རང་ཆ་བའི་སྐབས་ལ་ད་ལྟ་ཡོད་བསྡད་རྒྱུ་ཡིན་ན་མ་འོངས་པ་ཡིན་ན་ར་དགེ་རྒན་བྱོས་ར་ད་ལྟ་བར་དུ་ཚང་མ་ལྷག་བསམ་ང་རང་བསྡད་རོ། ལྷག་བསམ་རྣམ་དག་བྱས་ནས་ཕྱི་བསྡད་བྱོས། གང་བྱས་གང་ཡིན་ཟེར་ན་ང་ཚོ་གསོལ་ཕོགས་དང་ནི་དཀའ་ངལ་འཕྲད་ཀྱི་ཡོད་ནའི་ང་ཚོ་ག་རེ་ཟེར་གནས་སྟངས་དེ་བསམ་བློ་བཏང་བྱེད་རོགས། ད་ནང་བཞིན་དབུ་ཁྲིད་ང་སོ་སོའི་དབུ་ཁྲིད་བསམ་བློ་འཁོར་བྱས་རོ། ད་ནང་བཞིན་གྱི་བོད་ནང་ལོགས་མི་ཚོ་བསམ་བློ་འཁོར་བྱས་ང་ཚོ་འདི་མ་རེད་ད་ལབ་བྱས་མེད། འདི་བྱས་ནི་དཔེ་མི་སྲིད་ཀྱི་བསྡད་ནི་ལབ་ཐུབ་མཁན་དཔེ་མང་པོ་ཡོད་རེད། ད་འདོད་ཡིན་པ་ཡིན་ནའི། ང་ཚོ་མཉམ་དུ་བསྡད་པའི་སྐབས་ལ་ཇ་འཐུང་ས་ལ་ཡིན་པ་ཡིན་ནའི་སྐད་ཆ་འདི་མ་བཤད་ཡོད་མ་རེད། གཅིག་སྤུ་གུ་སྐོར་དང་འདྲ་ཡོད་དེ་འདྲ་རེད་མ་བཤད་རེད་མ་གཏོགས་གཞན་པ་ཁྱེད་ཀོ་བཤད་ཡོད་མ་རེད། འོ་འདི་འདྲས་བྱས་ནི་དཔེ་མི་སྲིད་ཀྱི་ཅིག་ཁ་ཤས་ཀྱིས་འདི་འདྲ་བསམ་གྱི་ཡོད་རེད། ད་མི་ཚོ་ད་འདོད་ཧ་ལས་པ་དེ་འདྲ་ཡོད་རེད། ད་གང་ཅི་མུ་མཐུད་ནས་ད་འདོད་གཞོན་སྐྱེས་དེ་འདྲའི་ཁ་ཤས་ཡོང་གི་འདུག་དཔེ་ཡག་པོ་དེ་འདྲ། དེ་ཚོ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་འདུག་ག་ཚོད་ང་ཚོ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་གང་ཅི་འགན་འཁྱེར་གནང་མཁན་དེ་ཚོ་ཡང་དེ་འདྲས་ཅིག་ལྟ་རྟོག་གནང་དགོས་ཡ་ད་ང་གལ་ཆེན་པོ་འདུག་ག་ཚོད་འདི་ག་དུས་ག་ལེ་ག་ལེ་མེད་པ་ཆགས་སོང་ཚར་ཚར་རོགས་ཡང་འོ་དེ་འདྲས་ཞུ་ཡང་། ད་གང་ཅི་རོ་ཁྱོན་བསྡོམས་ཀྱི་རོ་ང་རང་གིས་ལྟ་བ་ཡིན་ན་རོ་སྤྱི་བཏང་གི་ང་རང་བཙན་བྱོལ་ནང་ལོགས་ལ་ཕ་མ་ཚོ་གི་སྤུ་གུ་གི་ཤེས་ཡོན་ལ་འགན་འཁྱེར་སྟངས་བྱོས་རོ། སྔོན་མ་བརྩི་བ་ཡིན་ན་ད་གང་ཅི་མེད་འགྱུར་བ་དཔེ་ཤུགས་ཆེན་པོ་ཐེབས་པ་ང་ཧ་གོ་གི་འདུག་རོ། དཔེ་ཅིག་ང་རང་ལྟ་སྟངས་ལ་ད་ཕ་མ་ཚོ་གི་སྤུ་གུ་ལ་ཡིན་པ་ཡིན་ནའི་ཅིག་ད་ང་སློབ་གྲྭ་ལ་བསྡད་ཀྱི་ཡོད་རེད། ད་ནང་བཞིན་གྱི་འདི་གཞིས་ཆགས་སྡེ་བ་འཁྲིས་ལ་ཡོད་རེད། སོ་སོའི་ཕ་མ་རེད། ཡང་མ་སོ་སོའི་སློབ་ཕྲུག་མང་པོ་ཞིག་ཅིག་ཕ་མ་ཆགས་བསྡད་དོ། འོ་དེ་འདྲའི་ཡོང་བའི་སྐབས་ལ་རང་ཡང་ཅིག་ག་རེ་ཟ། དོ་སྣང་དཔེ་དཔེ་འདུག་ག་གང་ཅི་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ག་རེ་མ་ཡིན་ནའི་རོ། ཅིག་ཤེས་ཡོན་སྒང་ལ་མི་འདྲ་ཕྱོགས་མང་པོ་ནས་ཀྱི་རོ་དོ་སྣང་བྱས་ཏེ་སླེབས་ཚར་ན། འདི་གི་མི་རིགས་དང་རྒྱལ་ཁབ་འདི་རང་ཡང་དཔེ་ཡག་པོ་བསྡད་འདུག་དཔེར་ན་ད་རེས་སང་ཆ་བཞག་ཡོད་སྐབས་ལ་རང་ཡང་། ད་གཞོན་སྐྱེས་མང་ཆེ་རོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ད་ང་རང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་ལབ་ཡོད་ན་ག་རེ་ཡིན་ན་དེ་ཚོ་གི་ཁྱེར་འགྲོ་གི་རེད་ད། ཅིག་ཨིན་ཇི་སྐད་ཐོག་ནས་ཡིན་པ་ནས་བཤད་ཐུབ་ཀྱི་ཡོད་རེད་ད། ཅིག་ག་རེ་ཡིན་པ་ནས་བཤད་ཐུབ་ཚོད་མ་རེད་བས། ཁོ་རང་གནས་ཚུལ་ཤུགས་ཆེན་པོ་རང་ཏག་ཏག་ལབ་ཐུབ་མཁན། རང་ནི་རྒྱ་གར་སྐད་ཐོག་ནས་ཡིན་ན་རེད་ད། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གསར་འགྱུར་གྱི་ནང་ལོགས་བཤད་མཁན་སྐད་མང་པོ་རེད་བ། སྐད་མང་པོ་དེ་ཚོ་ཚང་མ་ང་ཚོའི་གི་སྔས་མ་གི་གཞོན་སྐྱེས་ཚོ་བྱེད་ཐུབ་ཀྱི་ཡོད་རེད་ད། འདི་ག་རེ་ཟ། ཅིག་ཤེས་ཡོན་གྱི་ཐོག་ལ་ང་ཚོ་གྲུབ་འབྲས་དཔེ་ཆེན་པོ་ཡོད། ད་ད་ལྟ་ཡོད་བསྡད་རྒྱུ་གི་ད་གཞོན་སྐྱེས་ཚོ་ལ་སྤུ་གུ་ཁ་ཤས་དཔེར་ན་ལོ་5་6་7་8་ཡིན་རྒྱུ་རང་དེ་ཚོ་ཡིན་པ་ཡིན་ན་སོ་སོའི་སྤུ་གུ་ཤེས་ཡོན་སྒང་ལ་དཔེ་དོ་སྣང་བྱེད་ཀྱི་འདུག་སེམས་ཁྲལ་བྱེད་ཀྱི་འདུག་ཅིག་ག་འདྲས་བྱེད་དགོས་ཀྱི་ཡོད་མེད་ད་ཡིན་ན་ཅིག་དོ་སྣང་མང་པོ་བྱས་ན་རེད། དེ་གནད་འགག་དཔེ་ཆེན་པོ་རེད་བསམ་གྱི་འདུག་རོ། ཨེ་འདྲས་འདྲ་བོ་ཞིག་ད་འདི་མུ་མཐུད་ནས་འགྲོ་ཐུབ་ཡས་རེད། ག་ཟེར་ན་ང་རང་གི་རྒྱལ་ཁབ་ཁ་ཤས་མཐོང་སོང་བ། དེ་ཚོའི་གི་ནང་ལོགས་ལ། ཤེས་ཡོན་ཐོག་ལ་ར་རྒན་གྱི་འགན་འཁྱེར་མཁན་ཞུ་གི་མེད། སྒང་དཔེར་ན་རྒྱལ་ཁབ་ཁ་ཤས་ནང་ལོགས་ལ་རྒན་གྱི་སྒང་ལ་དཔོན་པོ་ཆགས་ཚར་ན་མི་རིགས་ལ་བསམ་བློ་མི་འདུག་སོ་སོ་དཔོན་པོ་ཆགས་ནི་འདི་གི་དུས་ཚོད་དེ་ལ་སོ་སོ་རང་དོན་ག་ཚོད་སྒྲུབ་དགོས་དེ། ཨ་ནི་འཆར་གཞི་བཀོད་བྱས་རོགས་འཆར་གཞི་བཀོད་ནས་འགྲོ་ཡས་ནི་བསམ་བློ་འཁྱེར་དགོས་ཀྱི་མི་འདུག་ད་དུས་ཚོད་གྲངས་དེ་དཔེ་ཁོ་རང་ང་ཚོ་དམྱལ་བ་འགྲོ་ཡིན་ན་དམྱལ་བ་གཅིག་ལ་ཐིམ་པ་ཡིན་ན་ད་ག་རང་ལ་སྐོར་ར་རྒྱབ་བསྡད་ལས་བྱེད་མེད། འདི་འདྲ་བོ་ཞིག་ཐིམ་བསྡད་རེད་མ་ཞིག་མི་འདུག་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་དཔེ་རླབས་ཆེན་རེད་བ། ད་འདི་གི་ཐོག་ལ་ར་དང་པོ་ག་རེ་མོ་ག་རེ་ཡིན་ན་ར་དཔེ་ཞེ་པོ་ཅིག་མགོ་ཡག་པོ་དང་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཨེ་འདྲས་བྱེད་རག་དུས་ར་ག་རེ་བཙན་བྱོལ་ནང་ལོགས་ལ་བསྡད་དུས་ཨེ་འདྲས་བྱེད་རག་དུས་ཞེ་པོ་ར་ད་དཔེ་དམིགས་བསལ་གང་ཤེས་ཡོན་ག་དུས་ཡིན་ན་ར་སྐུ་མདུན་བཀའ་སློབ་ལ་ར་ད་སྐུ་མདུན་བཀའ་སློབ་ཉན་ཡིན་ན་ཀློག་ཡིན་ན་ར་མང་ཆེ་ག་དུས་ག་རེ་གསུངས་འདུག་རྒྱལ་བ་རིན་པོ་ཆེ་ཨེ་ཇུ་ཀེ་ཤན་རང་གསུངས་འདུག་ང་རང་གི་དོ་སྣང་ལ་ར་ད། ད་ག་ནང་བཞིན་གྱི་ག་རེ་གསུང་གི་རེད་ཟེར་ན་ར་ཨིན་ཇི་སྐད་ཐོག་ནས་present education system ད་ལྟའི་གི་ཤེས་ཡོན་གྱི་འགྲོ་སྟངས་འདི་ཕྱི་ངོས་འོག་ལ་དཔེ་ཤུགས་ཆེ་དྲགས་ཤག་གསུང་ཡས་ཅིག་མེད། འདི་ལ་དུས་ད་ག་རེ་ཡིན་པ་ན་ར་ཤེས་ཡོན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 ་ག་དུས་ནས་གསུང་གི་རྒྱལ་བ་རིན་པོ་ཆེ། གང་ཟེར་ན་ཤེས་ཡོན་འདི་གཅིག་འགྱུར་བ་ཞིག་བཏང་ཐུབ་ན། རྒྱ་གར་ཡིན་པ་ཡིན་གཅིག་འགྱུར་བ་བཏང་ཐུབ་ན་འཛམ་བུ་གླིང་ནང་ལོགས་ལ་མི་འདྲ་དཔེ་མི་སྲིད་ཀྱི་འགྱུར་བ་བཏང་། ད་དེ་འཛམ་བུ་གླིང་གསུང་བའི་སྐབས་ལ་ང་རང་ཚོ་ད་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ར། གང་ཟེར་ན་གཞན་པ་མི་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་ཨིན་དེ་ཡོང་སྲིད་ཀྱི་ར། མི་ཁ་ཤས་དགོས་མ་ཟེར། ཏཱ་ལའི་བླ་མ་གིས་རོ་འཛམ་བུ་གླིང་གི་ཤེས་ཡོན་སྒང་ལ་དཔེ་མི་སྲིད་ཀྱི་ཅིག་གསུང་གི་འདུག་ར། ཁོ་རང་མི་དེ་ཚོ་ནི་ཤེས་ཡོན་ལ་ཞེ་དྲག་ཞེ་དྲག་དོ་སྣང་མི་འདུག་ལབ་ཡ་བྱེད་བ། ང་རང་ཚོའི་མི་དེ་ཚོ་གི་ཤེས་ཡོན་ཡོད་བསྡད་རྒྱུ་དཔེར་ན་ཆ་བཞག་ན་ང་ཚོ་བོད་མི་ཡོད་བསྡད་རྒྱུ་ཚོ་འཛམ་བུ་གླིང་ནང་ལོགས་ལ་བརྒྱ་ཆ་མང་ང་འདི་ཊི་ཅར་དང་པི་རི་ཅར་ལས་དེ་ཆགས་པ་གོ་ཏོ། ང་རང་ལྟ་བ་ཡིན་ན། དཔེར་ན་མི་རིགས་ཁ་ཤས་འདྲས་འདུག་ཡང་ཨིན་འདྲས་མིན་པ་བྱས་སྙིང་རྗེ་ངལ་རྩོལ་རྒྱབ་བསྡད་མཁན་རེད་བ། སྤྱིར་བཏང་དེ་གལ་ཆེན་པོ་རེད་བ། ཡིན་ནའི་མི་རིགས་སོ་སོ་སོ་ལ་མཐོང་འགྲོ་ཞིག་གོ་རོགས་དང་། འདིའི་ཐོག་ནས་ཡིན་པ་ནི་གང་ཅི་འཛམ་བུ་གླིང་ནང་ལོགས་ལ་ཚང་མ་ད་ཡོང་གི་མ་རེད་དེ། ཚང་མ་གི་ག་རེ་ཁ་ཤས་ལས་ཀ་འདྲ་མ་འདྲ་བྱེད་དགོས་ཀྱི་རེད་ད་རང་ཡིན། ཡིན་པ་ཡིན་ནའི་ཅིག་བོད་པ་ལ་དེ་མཐོང་བའི་སྐབས་ལ་རང་བཞིན་མི་དེ་འདྲས་ཅིག་མཐོང་བསྡད་ཡིན་རྒྱུ་ཞིག་མེད། ཤེས་ཡོན་སྒང་ལ་དཔེ་ཡོད་བསྡད་རྒྱུ་ཞིག་རོ། འོ་འདི་ད་ལྟ་གི་ཆ་ལ་དཔེ་མི་སྲིད་ཀྱི་ཡག་པོ་རེད། ཡག་པོ་ཆགས་བསྡད་པ་མཐོང་གི་འདུག་ར། ཡིན་པ་ཡིན་ནའི་འདི་ལ་ག་རེ་ཟེར་ན་གཟབ་གཟབ་བྱེད་གལ་ཆེན་པོ་རེད། གང་ཟེར་ན་ལུང་པ་ཡོད་མ་རེད། དཔེ་མི་སྲིད་ཀྱི་ཐག་པ་ཕ་བོང་ཅིག་སྒང་ལ་གོམ་པ་རྒྱག་པ་འདྲ་བོ་ཞིག་འགྲོ་བསྡད་ཡོད་ར། འོ་དེ་འདྲས་འདྲ་བོ་ཞིག་ང་ལ་མཐོང་གི་འདུག་ར། འོ་དེ་ཞུ་ཡིན། ད་དོན་དམ་འདྲ་བོ་ཞིག་ར།